ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་སྤྱི་ལོ་2026ལོའི་ཕྱི་ཟླ་2པའི་ཚེས་7ཉིན་བརྙན་ཐུང་ནང་ལ་ཨ་ནི་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཐུང་ཐུང་ཅིག་བཤད་ན་བསམ། ད་དེ་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ད་ད་ལྟ་ཚེ་ལ་ད་ཨ་རི་དང་ཨ་ནི་ཨི་རན་གཉིས་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད། དེ་འདྲའི་གང་ལྟར་བས་ད་ཅིག་གནས་ཚུལ་མང་པོ་ཞེ་བོ་ཅིག་སླེབས་འདུག་དེ་འདྲ་སོང་ཙང་ད་དེ་རིང་ད་ལྟ་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཁ་ད་ཅིག་སྐད་ཆ་ཅིག་བཤད་ན་བསམ། ད་དེ་ཡང་ད་ལྟའི་ཆར་ཧན་ད་ཨ་རི་དང་ཨ་ནི་ཨི་རན་གཉིས་བར་གྱི་ཨ་ནི་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ད་ལྟ་ཁ་སང་ཚེས་6གི་ཉིན་ཚོ་ལ་ཨ་ནི་ཁ་ཆེ་གི་རྒྱལ་ཁབ་ད་ལྟ་ཨོ་མན་ལབ་མཁན་ནང་ལ་ཨ་ནི་ཨ་རི་གི་ད་ཅིག་སྐུ་ཚབ་དང་ཨ་ནི་ཨི་རན་སྐུ་ཚབ་ཅིག་གང་ལྟར་ཕ་གི་ནང་སླེབས་བྱས་ད་ལྟ་ཨ་རི་དང་ཨ་ནི་ཨི་རན་གཉིས་བར་གྱི་ཨ་ནི་རྙོག་དྲ་དེ་སྐོར་ལ་ཁ་ད་ཅིག་གྲོས་བསྡུར་བྱས་ཡོད། དེ་རིང་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་སོང་ང་། འོ་དེ་འདྲ་སོང་ཙང་ད་དེ་ད་ལྟ་གྲོས་བསྡུར་བྱས་སོང་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་གནས་ཚུལ་ཅིག་ག་རེ་ཐོན་གྱི་འདུག་ལབ་ན། ད་དེ་དང་པོ་དེ་ལ་ད་ཅིག་ད་ཁ་སང་ཨ་རི་སྐུ་ཚབ་དང་ཨ་ནི་ཨི་རན་སྐུ་ཚབ་ཅིག་ཁ་ཟེར་དེ་ད་ཁ་ཆེ་རྒྱལ་ཁབ་ཨོ་མན་ནང་ལ་ད་ཅིག་སླེབས་རེད། དེ་ཡིན་ན་ད་གང་ལྟར་སྐུ་ཚབ་གཉིས་ཨ་ནི་ཐད་ཀར་དེར་ད་ཅིག་ཐུག་འཕྲད་དེ་འདྲ་གལ་ཅིག་བྱས་མ། དེ་གི་ཚབ་ལ་ཧན་ད་ཨོ་མན་ག་ལ་ད་ཅིག་རྒྱལ་ཁབ་ངོས་ནས་ཨ་ནི་ཁོ་གཉིས་དཀྱིལ་མ་ལ་དེར་ད་ཅིག་གང་ལྟར་ཅིག་བར་འདུམ་རྒྱག་ག་སོང་མ། གང་ལྟར་ཁོ་གཉིས་དཀྱིལ་མ་ལ་གང་ལྟར་བས་ད་ཅིག་གང་ལྟར་འབྲེལ་བ་འདྲ་བྱས་བྱས་ཨ་ནི་ཁ་སང་གང་ལྟར་གྲོས་བསྡུར་དེ་གང་ལྟར་ཅིག་བྱས་བྱས། ད་དེ་ཡང་དཔེར་ན་དང་པོ་དེ་ལ་ཧན་ད་ཨོ་མན་དེར་ད་ཅིག་ཕྱི་སྲིད་བཀའ་བློན་ངོས་ནས་ཨ་ནི་ཨི་རན་དེར་ད་ཅིག་ཕྱི་སྲིད་བཀའ་བློན་ཅིག་ཐུག་བྱས་ད་ད་ཨ་རི་དང་ཨ་ནི་ཨི་རན་གཉིས་བར་ལ་གྲོས་བསྡུར་བྱས། ཨ་ནི་དེ་ཙམ་མ་ཡིན་པ་ད་དེ་ད་རྙོག་དྲ་དེ་སྒང་ལ་ཨ་ནི་ཨི་རན་ག་ལ་ད་ཅིག་ལྟ་སྟངས་ག་རེ་ག་རེ་ཡོད་མེད་སྒང་ལ་ཨ་ནི་ཨི་རན་དེར་ད་ཅིག་ཕྱི་སྲིད་བཀའ་བློན་མཉམ་དུ་ཨ་ནི་གྲོས་བསྡུར་བྱས་འདུག་འོ་ད་དེ་གྲོས་བསྡུར་དེ་བྱས་ཚར་རེ་རྗེས་ནས་ཨ་ནི་ཨོ་མན་ཕྱི་སྲིད་བཀའ་བློན་ངོས་ནས་ཨ་ནི་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་དེར་ད་ཅིག་དམིགས་བསལ་སྐུ་ཚབ་དེ་ད་སི་ཊིབ་ཝི་སི་ཀོབ་དང་ཨ་ནི་དེ་གི་མཉམ་དུ་ད་ཌོ་ནལ་ཁྲོམ་ཁོ་རང་དེ་ད་ཅིག་བུ་མོ་གི་ཁྱོ་ག་དེ་ད་ཇེ་ཁུ་ཤི་ནེ་ལ་ནི་ཁོ་གཉིས་ཅིག་ཐུག་བྱས་ད་ཨ་རི་དང་ཨ་ནི་ཨི་རན་རྙོག་དྲ་དེ་སྒང་ལ་ཨ་ནི་གྲོས་བསྡུར་བྱས་འདུག་ཨ་ནི་དེ་གྲོས་བསྡུར་བྱས་ཚར་རེ་རྗེས་ནས་ཨ་ནི་དེ་ད་རྙོག་དྲ་དེ་སྒང་ལ་ཨ་ནི་ཨ་རི་ལྟ་སྟངས་ག་རེ་ག་རེ་ཡོད་མེད་ཚོ་ད་ཅིག་གང་ལྟར་ཡང་ཨི་རན་ཕྱི་སྲིད་བཀའ་བློན་ཁ་ཟེར་དེ་ཨོ་མན་ཕྱི་སྲིད་བཀའ་བློན་ངོས་ནས་ཅིག་ཁུར་བྱས་ཨ་ནི་ཨི་རན་དེར་ཡང་ཕྱི་སྲིད་བཀའ་བློན་ལ་གོ་ནས་གང་ལྟར་བར་ད་ཅིག་ཐུག་འཕྲད་བྱེད་གོ་ནས་གང་ལྟར་བས་གྲོས་བསྡུར་ཅིག་གང་ལྟར་ཅིག་བྱས་འདུག་འོ་དེ་འདྲ་སོང་ད་རྡོག་རྡོག་གང་ལྟར་ཁ་སང་ད་ཁ་ཆེ་གི་རྒྱལ་ཁབ་ཨ་ནི་ཨོ་མན་ནང་ལ་ད་ཨ་རི་དང་ཨ་ནི་ཨི་རན་གཉིས་བར་གྱི་གང་ལྟར་ཅིག་གྲོས་བསྡུར་བྱེད་སྟངས་དེ་ཨ་ནི་དེ་འདྲ་འདྲ་བོ་ཅིག་གང་ལྟར་ཅིག་རེད་བཞག་ད་ཡིན་ན་གང་ལྟར་ཁ་སང་གྲོས་བསྡུར་བྱས་རྗེས་གང་ལྟར་ཕ་གི་ནང་ལ་ད་ཅིག་ཐག་གཅོད་ཅིག་བྱེད་ཐུབ་ཡ་རེད་ཡ་མ་རེད། ཡ་མ་གང་ལྟར་ཕ་གི་ནང་ད་ཅིག་འབྲས་བུ་ཅིག་ཐོན་ཡ་ཡ་རེད་ཡ་མ་རེད། ང་ཚོ་ཕར་ཅིག་ལྟ་ག་འགྲོ་སྐབས་སུ་ཨ་ནི་དེ་འདྲས་ཀྱི་ད་གནས་ཚུལ་ཅིག་གས་དེ་མི་འདུག་བ། ད་དེ་ཤུལ་ལ་རྡོག་རྡོག་ཁ་སང་བས་གྲོས་བསྡུར་བྱས་ཙམ་ཞིག་མ་གཏོགས་ཨ་ནི་ག་ལ་ད་ཅིག་ཐག་གཅོད་ཅིག་གས་བྱེད་ཐུབ་མི་འདུག་བ། ད་དེ་ཡང་དཔེར་ན་དེའི་དེ་འདྲ་གྲོས་བསྡུར་དེ་བྱས་ཚར་རེ་རྗེས་ནི་ཨ་ནི་ཨི་རན་དེར་ད་ཅིག་ཕྱི་སྲིད་བཀའ་བློན་ངོས་ནས་ཨ་ནི་གསར་འགོད་གསལ་བསྒྲགས་ཅིག་ག་རེ་བྱེད་འདུག་ལབ་ན། ད་དེ་གང་ལྟར་ཁ་སང་དེར་ཨ་རི་དང་ཨི་རན་གཉིས་བར་གྱི་གང་ལྟར་ད་ཅིག་གྲོས་བསྡུར་བྱས་ཏེ་ག་ལ་གང་འཚམ་ཡག་པོ་ཅིག་གང་ལྟར་བྱུང་སོང་། ཨ་ནི་ཡག་པོ་བྱུང་ཡ་ཙམ་མ་ཡིན་པ་ནི་ད་རུང་གོ་ནི་གང་ལྟར་གྲོས་བསྡུར་དེ་འདྲ་བྱས། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ཁ་སང་བས་གྲོས་བསྡུར་བྱེད་སྐབས་སུ་ཨ་ནི་ཨ་རི་ཕྱོགས་ངོས་ནས་ད་ཅིག་གྲོས་བསྡུར་བྱེད་སྟངས་ཡིན་ན་རེད། ཡང་གང་ལྟར་ཕ་གི་ནང་ད་ཅིག་ལྟ་སྟངས་ཚོ་ག་ལ་གང་འཚམ་ཡག་པོ་འདུག་འོ་དེ་འདྲ་སོང་ཙང་དེ་འདྲ་བོ་ཅིག་གང་ལྟར་ཨ་རི་གི་མུ་མཐུད་བྱེད་ཐུབ་ན་ཨ་ནི་གང་ལྟར་གྲོས་བསྡུར་དེ་མུ་མཐུད་བྱས་མི་དེ་འདྲའི་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས་འདུག་ད་དེ་ཙམ་ཞིག་མ་གཏོགས་ད་ཅིག་ཐག་གཅོད་ཅིག་བྱུང་སོང་། ཨ་ནི་ཡང་གང་ལྟར་ཅིག་དཀའ་ངལ་སེལ་ཐུབ་སོང་ལ་དེ་འདྲའི་གང་ལྟར་བས་གནས་ཚུལ་ཞིག་གས་ཐོན་འདུག་དེ་འདྲ་སོང་ཙང་ད་དང་པོ་ད་གང་ལྟར་ཁ་སང་ཁོ་གྲོས་བསྡུར་ཅིག་ཁོ་བྱེད་ཀ་ཙམ་ཅིག་མ་གཏོགས་དེ་ལ་དམིགས་བསལ་གང་ལྟར་འབྲས་བུ་ཅིག་གང་ཐོན་ད་ཅན་ཅིག་དང་འབྲས་བུ་ཐོན་གྱི་མེད་པ་དེ་ད་ཁ་སང་དང་ངའི་བརྙན་ཐུང་མང་པོ་ནང་ལབ་ཚར་ཡིན་པ། ད་འདི་ག་རེ་ཟེར་ན་ཁོ་གཉིས་ཅིག་གྲོས་བསྡུར་བྱེད་ཀ་ཙམ་ཞིག་མ་གཏོགས་གྲོས་བསྡུར་བྱེད་སྐབས་སུ་གནད་དོན་ག་རེ་སྒང་ལ་སྐད་ཆ་བཤད་རེད། ཨ་ནི་ཆ་རྐྱེན་ག་རེ་ག་རེ་འཁོད་དགོས་ལ་དེ་ཚོ་ལ་ཅིག་ང་ཚོ་ལྟ་ག་འགྲོ་སྐབས་སུ་ཡོང་ཡ་ཁོ་རང་རེད་མི་འདུག་བ། ད་ང་ཚོ་བོད་པ་གཏམ་དཔེ་མ་སོ་ད་གཡག་དང་རྟ་མཉམ་དུ་བསྡད་ཐུབ་ཀྱི་མ་རེད་བ། ཁོ་གཉིས་ཁང་པ་ཞིག་ནང་ལ་བཞག་བཞག་ན་ད་100%གང་ལྟར་གནས་ཚུལ་ཅིག་ལྷག་གི་རེད་བ། དེ་ནང་ལྟར་གང་ལྟར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་དཔེར་ན་ཁ་སང་འདི་གྲོས་བསྡུར་བྱས་ཚར་རྗེས་ལ་ཨ་ནི་ཨི་རན་ཕྱི་སྲིད་བཀའ་བློན་ངོས་ནས་གོ་ནི་གང་ལྟར་བས་ད་ཅིག་གསལ་བཤད་འདྲ་བོ་ཅིག་ག་རེ་བྱས་ལབ་ན། ད་འདི་གང་ལྟར་ད་ཁ་སང་གྲོས་བསྡུར་ཙམ་མ་ཡིན་པ་དེའི་སྔོན་ལ་ད་ཅིག་གྲོས་བསྡུར་བྱས་དེ་འདྲ་ཅིག་གང་ལྟར་ཅིག་འཆར་གཞི་མང་པོ་བཏིང་སྐབས་སུ་ཨ་ནི་ག་རེ་ཟེར་དེ་ཨ་རི་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་ཆ་རྐྱེན་ག་ལ་གང་འཚམ་ཞེད་སྣང་ཚོ་མང་པོ་ཞེ་པོ་ཅིག་བསྟན་གྱི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་ཆ་རྐྱེན་དང་འབྲེལ་བའི་ཐོག་ནས་ཨ་ནི་ཨི་རན་ཕྱི་སྲིད་བཀའ་བློན་ངོས་ནས་ག་རེ་ལབ་ཤག་ལབ་ན། ད་གང་ལྟར་ཨ་རི་གི་སྟོན་རྒྱུ་གི་ཆ་རྐྱེན་ད་ཅིག་འགྲུབ་མི་སྲིད་པ་དེ་འདྲ་ཡང་མིན་ན་ཆ་རྐྱེན་རྦད་དེ་ཁ་ལོ་ད་ཅིག་ཞེད་སྣང་ཚ་བོ་ཚོ་ཨ་ནི་ཨི་རན་ཁས་ལེན་བྱེད་ཀྱི་མ་རེད་ཟེར། དེ་གི་ཆ་རྐྱེན་ཚོ་སྒང་ལ་གང་ལྟར་ཨི་རན་རྒྱལ་ཁབ་ཁོ་རང་ངོས་ནས་རྦད་དེ་ངོ་རྒོལ་མཐའ་གཅིག་བྱེད་ཀྱི་རེད་ལབ་ནས་དེ་འདྲའི་སྐད་ཆ་དེ་འདྲ་ཨི་རན་ཕྱི་སྲིད་བཀའ་བློན་བཤད་ཀྱི་འདུག་བ། ད་དེ་ཡང་ཆ་རྐྱེན་དེ་གང་ཚོ་ཞེད་སྣང་ཚ་བོ་ག་རེ་ཟེར། ད་དེ་དང་པོ་དེ་ལ་ད་ཨི་རན་ངོས་ནས་ད་ཅིག་ཕར་ཐག་རིང་པོ་ལ་ཕེབས་ཐུབ་མཁན་གྱི་མེ་ཤུགས་འཕུར་མདའ་གི་རིགས་ཅིག་བཟོ་གི་ཡོད། ད་དེ་བཟོ་ཡས་ཚོ་ ཉུང་རུ་བཏང་གི་སྐད་ཆ་ཅིག་བཤད་ཀྱི་ཡོད་པ། ཨ་ནི་དེ་ཙམ་མིན་པ་ད་ལྟ་ཨི་རན་གྱི་བསད་བཞག་རྒྱུ་དེ་རེད། ད་ཅིག་དམག་མི་ཚོགས་པ་ཚོ་ལ་ཨ་ནི་ཨི་རན་གྱི་རྒྱབ་སྐྱོར་བྱེད་ཚོ་མཚམས་བཞག་རྒྱུ་དེ་འདྲའི་ཆ་རྐྱེན་ཅིག་བསྟན་གྱི་ཡོད། དེར་སོང་ད་དེ་ཚོ་སྒང་ལ་ཨི་རན་གྱི་རྩ་བ་ཉིད་ནས་ཁས་ལེན་བྱེད་ཀྱི་མ་རེད་ལབ་པ་རེད། ད་དེ་ཡང་དཔེར་ན་ད་དུང་ད་ལྟ་ཨི་རན་ཕྱི་སྲིད་བཀའ་བློན་ངོས་ནས་ཨ་ནི་གསལ་བཤད་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལྟ་ཁ་སང་ཨ་རིའི་སྐུ་ཚབ་དང་ཨ་ནི་ཨི་རན་སྐུ་ཚབ་ཅིག་ཐུག་བྱས་གང་ལྟར་ད་གང་ལྟར་ཕེ་ད་ང་ཚོ་ཐུག་ཡས་ལ་ནི་གང་ལྟར་ཨིན་ཇི་སྐད་དུ་མ་སོང་ན་ཨིན་ཌའི་རེཀ་ལབ་དགོས་རེད་བ། གང་ལྟར་ད་ཅིག་གང་ལྟར་གཅིག་གི་དཀྱིལ་མ་ལ་གང་ལྟར་བར་འདུམ་རྒྱབ་མཁན་དེ་འདྲས་ཅིག་གྲོས་བསྡུར་བྱས་པ། ད་དེ་གི་གྲོས་བསྡུར་བྱས་ནང་ལ་ཨ་ནི་ཨི་རན་གྱི་དེ་རེད་ད་ཅིག་རྡུལ་ཕྲན་མཚོན་ཆ་གི་གནད་དོན་དེ་གཅིག་པོ་སྒང་ལ་གྲོས་བསྡུར་བྱས་མ་གཏོགས་གཞན་པ་གས་གྲོས་བསྡུར་བྱས་ཡ་མ་རེད་ད་ལབ་མཁན་དེ་འདྲས་སྐད་ཆ་ཨི་རན་ཕྱི་སྲིད་བཀའ་བློན་བཤད་ཀྱི་འདུག་ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ཨི་རན་ངོས་ནས་ད་དེ་ཚོ་ག་ལ་གང་ལྟར་ག་ད་ད་དེ་ཐག་རིང་པོ་ལ་ཕུད་ཐུབ་མཁན་གྱི་མེ་ཤུགས་འཕུར་མདའ་ཉུང་རུ་བཏང་ཡིན་ནའང་རེད། ཡང་མིན་ན་ད་བསད་བཞག་རྒྱུ་དམག་མི་ཚོགས་པ་ལ་རྒྱབ་སྐྱོར་བྱས་སོང་ལ་གྲོས་བསྡུར་བྱས་ཀྱི་འདོད་པ་མེད་པ་དེ་ད་གསལ་པོ་གསལ་རྐྱང་ཅིག་གང་ལྟར་བསྟན་གྱི་འདུག་བ། དཔེར་ན་དེ་ཚོ་སྒང་ལ་འདོད་པ་མེད་པ་ཙམ་མ་ཡིན་པ་ད་ད་ལྟའི་ཆར་ད་རུང་གནས་ཚུལ་ཅིག་ག་རེ་ཐོན་འདུག་ལབ་ན། ད་འདི་ད་ལྟ་ཨི་རན་དེ་རེད་ད་ཅིག་རྡུལ་ཕྲན་མཚོན་ཆ་བཟོ་ཡ་དང་འབྲེལ་བའི་ད་འདི་གང་ལྟར་ལས་གཞི་དེ་སླེབས་སྐབས་སུ་ཨ་ནི་ཨ་རི་གི་ཆ་རྐྱེན་ཅིག་ག་རེ་བསྟན་གྱི་ལབ་ན། ད་འདི་ད་རྡུལ་ཕྲན་མཚོན་ཆ་བཟོ་ཡ་ཡིན་ནའང་རེད། ཡང་མིན་སྤྱིར་བཏང་དེ་ད་ཅིག་གློག་བཟོ་བཏང་ཡ་སྒང་ལ་དེ་འདྲ་ཅིག་གང་ལྟར་རྡུལ་ཕྲན་དང་འབྲེལ་བ་རྒྱུ་རྫས་ད་ལྟ་ཡུ་རེ་ནི་ཡམ་ལབ་མཁན་དེ་བསགས་ཀྱི་འདུག་བ། འོ་ད་དེ་བསགས་ཡ་དེ་རྦད་དེ་རྐང་གཅིག་བསགས་ཆོག་གི་མེད་བ། ཡང་མིན་ན་ཛི་རོ་ལེ་ཝལ་སྒང་ལ་དགོས་ཀྱི་ཡོད། དེ་འདྲ་ཨ་རིའི་ཆ་རྐྱེན་བསྟན་གྱི་འདུག་འོ་ད་དེ་ཚོ་ཡང་ཨི་རན་གྱིས་ཁས་ལེན་བྱས་མེད་པའི་སྐད་ཆ་དེ་ར་བཤད་ཀྱི་འདུག་ད་དུང་གང་ལྟར་མདང་དགོང་གྲོས་བསྡུར་བྱས་དང་འབྲེལ་བའི་ཐོག་ནས་དེ་ཚོ་སྒང་ལ་གང་ལྟར་འདོད་པ་མེད་པའི་གང་ལྟར་གནས་ཚུལ་དེ་ར་ཐོན་གྱི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཁོ་གཉིས་གྲོས་བསྡུར་བྱེད་ག་ཙམ་ཙམ་མ་གཏོགས་གས་ཡོང་ང་རེད་མི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ཨ་ནི་ད་ཨ་རི་དང་ཨི་རན་གཉིས་བར་གྱི་རྙོག་དྲ་དེ་ཡང་ད་ཅིག་དྲག་པོའི་ལམ་ནས་སེལ་ཡ་བཟོ་འདྲ་ཡང་གང་ལྟར་དྲག་པོ་གི་དེ་འདྲའི་གང་ལྟར་ད་ཅིག་ཁ་ཕྱོགས་ཤིག་ལ་འགྲོ་ཡས་ཀྱི་ད་ཉེན་ཁ་ཞེ་པོ་ཅིག་གང་ལྟར་ཅིག་སླེབས་བསྡད་ཤག་ད་དེ་ཡང་དཔེར་ན་ད་ལྟ་མདང་དགོང་དང་ཁོ་གྲོས་བསྡུར་བྱེད་ག་ཙམ་མ་གཏོགས་དེ་གི་གྲོས་བསྡུར་བྱས་ཚར་རེད་རྗེས་ནས་ད་ཅིག་གང་ལྟར་གནས་ཚུལ་དེ་གང་ལྟར་ཏིག་ཞེད་སྣང་ཚ་བོ་ཞིག་ལ་འགྲོ་བསྡད་ཀྱི་འདུག་བ། ད་དེ་ཡང་དཔེར་ན་ད་མདང་དགོང་ད་ལྟ་གྲོས་བསྡུར་དེ་བྱས་ཚར་རེད་རྗེས་ད་ག་རང་ལ་ནི་ཨ་རི་གིས་ན་ཡང་འགོ་ནས་དེར་ད་ཅིག་ཨི་རན་གྱི་ད་ཅིག་ཕྱི་ལོགས་ལ་སྣུམ་བཙོང་བའི་སྒང་ལ་དཔལ་འབྱོར་གྱི་ཉེས་པ་དང་ཨ་ནི་དེ་ཙམ་མ་ཡིན་པ་སྣུམ་དབོར་མཁན་དེར་ད་ཅིག་གྲུ་གཟིངས་ཕལ་ཆེར་བརྒྱད་ཙམ་ལ་ཨ་ནི་ཨ་རི་གིས་འགོ་ནས་དཔལ་འབྱོར་ཉེས་པ་བཏང་འདུག་བ། ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ཁོ་གཉིས་དཀའ་ངལ་སེལ་འདོད་པ་མེད་པ་གསལ་པོ་གསལ་རྐྱང་བསྟན་གྱི་འདུག་བ། ག་རེ་ཟེར་ན་དཔེར་ན་ཨི་རན་ངོས་ནས་དེ་རེད་ད་ཅིག་ཨི་རན་རྡུལ་ཕྲན་མཚོན་ཆ་བཟོ་ཡ་དང་འབྲེལ་བའི་གང་ལྟར་ད་ཅིག་གནད་དོན་དེ་སླེབས་སྐབས་སུ་ཨ་ནི་ཨི་རན་ངོས་ནས་ཕར་ཨ་རི་ལ་ཆ་རྐྱེན་ཅིག་ག་རེ་བསྟན་གྱི་རེད་ཟེར་ད་དེ་ཨ་རི་ངོས་ནས་ཚུར་ཨི་རན་ལ་དཔལ་འབྱོར་ཉེས་པ་བཏང་རྒྱུ་ཚོ་གུ་ཡངས་བཏང་རྒྱུ་དེ་འདྲའི་ཆ་རྐྱེན་བསྟན་གྱི་རེད་བ། འོ་དེ་འདྲའི་ཆ་རྐྱེན་བསྟན་གྱི་ལ་ཨ་ནི་གྲོས་བསྡུར་བྱས་ཚར་རྗེས་ལམ་སང་དཔལ་འབྱོར་ཉེས་པ་བཏང་ན་ཨ་ནི་དེ་གང་ལྟར་ཏག་ཏག་ཞིག་བསྡད་མ་སོང་། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་ནི་གང་ལྟར་ཕེ་ཏག་ཏག་ཅིག་གལ་ཏེ་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ད་ཅིག་གང་ལྟར་ད་ཁ་ཚ་ཨ་རི་དང་ཨི་རན་གཉིས་བར་གྱི་རྙོག་དྲ་དེ་འགོ་ཚུགས་པ་ནས་བཟུང་རྗེས་ཨ་ནི་གང་ལྟར་ཨི་རན་ནང་ལ་ད་ཅིག་གནས་ཚུལ་ཁྱད་མཚར་མང་པོ་ཞེ་པོ་ཅིག་བྱུང་བསྡད་སོང་ང་། ད་དེ་དང་པོ་དེ་ལ་ད་ཁ་སང་དུ་ཨི་རན་གྱི་ས་ཁུལ་མང་པོ་ནང་ལ་འབར་གས་བྱུང་བ་དེ་འདྲ་གི་དོན་རྐྱེན་ཅིག་བྱུང་སོང་བ། ཨ་ནི་དེ་གི་རྗེས་ནས་ཡང་ཁ་སང་ཕལ་ཆེར་ཚེས་ད་ལྟ་ལྔ་དྲུག་ནང་ལ་ད་ཨི་རན་གྱི་དེ་རེད་ད་ཅིག་གང་ལྟར་ཁྲོམ་ར་ཞིག་ནང་ལ་མེ་ཞེ་དྲག་ཚོ་ཞེ་པོ་ཅིག་འབར་རེད་དེ་འདྲའི་དཀའ་ངལ་ཅིག་བྱུང་སོང་བ། འོ་ད་དེ་གི་རྗེས་ནས་ད་དེ་རིང་རང་ད་ཚེས་བདུན་ཉིན་ཚོ་ལ་ཨ་ནི་ཨི་རན་གྱི་རྒྱལ་ས་ཏེ་རན་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་ཨི་རན་གྱི་དམག་སྒར་ཡིན་ན་རེད་དེ་རེད་ད་ཅིག་དམག་མི་བསྡད་ས་ཡང་དེ་འདྲའི་ད་ཐོག་བརྩེགས་གང་ཆ་ཅིག་ལ་ཡང་མེ་ཤོར་ཤོར་ཡོད་དེ་འདྲའི་ཡང་གནས་ཚུལ་ཅིག་ཐོན་གྱི་འདུག་བ། དེ་གནས་ཚུལ་ད་རྫུན་མ་མ་རེད། དེ་ཚོ་ངའི་གནས་ཚུལ་ཐོན་གྱི་འདུག་དེ་ཚོ་ལ་ལྟ་ཡི་སྐབས་སུ་ད་དེ་ཚོ་ད་ག་སེ་ཁོ་བྱུང་རྒྱུ་དེ་གལ་མ་རེད་བ། རྒྱ་དེ་རྒྱབ་ལོགས་ལ་འཆར་གཞི་བཏིང་མཁན་ཅིག་དང་ག་ད་ཕེ་གྲ་སྒྲིག་བྱེད་མཁན་ཅིག་ཡོད་རེད་བ། འོ་དེ་འདྲ་སོང་ཙང་ག་ད་ད་ལྟའི་ཆར་ཕྱོགས་མང་པོ་ནས་ག་ད་ད་ཅིག་དྲག་པོ་གི་ག་ད་ད་ཅིག་ཕེ་ཅིག་གང་ལྟར་ཅིག་འགྱུར་བ་ཞིག་སླེབས་དེ་འདྲའི་གང་ལྟར་ཕེ་ད་གནས་སྟངས་མང་པོ་ཞེ་པོ་ཅིག་སླེབས་བསྡད་འདུག་བ། ད་དེ་ཡང་དཔེར་ན་དེ་ཚོ་ཙམ་མ་ཡིན་པ་ད་དུང་དེ་མཉམ་དུ་དཔེར་ན་ད་ལྟའི་ཆར་ཨ་རི་གི་ངོས་ནས་གང་ལྟར་ཕེ་ད་ཅིག་ཨི་རན་ཕྱོགས་སུ་ལ་ཞེ་པོ་གྲ་སྒྲིག་བྱས་འདུག་བ། དཔེར་ན་ད་ལྟ་ཁ་ཆེ་ས་ཁུལ་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་ཨ་རི་གི་དམག་སྒར་ལྟེ་བ་དེ་འདྲ་སེན་ཀོམ་གི་ངོས་ནས་ད་དེ་རིང་དུ་ཡང་བརྙན་ཐུང་ཅིག་ག་རེ་བསྟན་ཤག་ལབ་ན་ད་དེ་ད་ལྟའི་ཆར་ད་ལྟ་ཨི་རན་གྱི་འགྲམ་སོགས་ལ་ཨ་ནི་ཨ་རི་དེ་རེད་ད་ཅིག་མཁའ་དམག་གི་གནམ་གྲུ་འཁུར་མཁན་དེ་འདྲ་ཁ་ས་དེ། ད་ལྟ་དེ་ཨ་རབ་ཁ་ས་ཨ་རབ་ལིང་ཀན་དེ་སླེབས་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་ད་ལྟ་ཅིག་གནམ་གྲུ་འཁུར་མཁན་གྱི་གྲུ་གཟིངས་སྒང་ལ་ད་ལྟའི་ཆར་གནམ་གྲུ་ཚོ་ཞེ་པོ་ཅིག་ཕར་ཚུར་ཁ་ལ་ད་ཅིག་སྒོ་འགྱེལ་རྒྱག་ག་སོང་ཡང་ག་ད་ཕིག་ན་ཞེ་པོ་ཅིག་སྦྱོང་བརྡར་འདྲ་བོ་དེ་འདྲ་བྱེད་ཀྱི་གང་ལྟར་བརྙན་ཐུང་དེ་འདྲ་བསྟན་གྱི་འདུག་བ། འོ་དེ་ཤུགས་ལ་ཅིག་གང་ལྟར་གྲ་སྒྲིག་བྱེད་ཀྱི་རྣམ་པ་ཅིག་གང་ལྟར་ཅིག་རེད་བ། ཨ་ནི་དེ་ཙམ་མ་ཡིན་དཔེར་ན་ཕལ་ཆེར་ད་ཁ་སང་རང་ཡིན་ཁ་སང་དེ་ཚེས་6་ཉིན་ཚོ་ལ་ཨ་ནི་ཨི་ཟི་རལ་གྱི་དེ་རེད་ད་ཅིག་མཁའ་དམག་གི་དམག་དཔོན་གལ་ཆེ་བོ་དང་དེ་གི་མཉམ་དུ་ད་གསང་བའི་ལས་ཁུངས་དེ་རེད་ད་ཅིག་མི་གལ་ཆེ་བོ་གང་ལྟར་ཁ་སང་ཡང་ཛ་དྲག་གི་ཚོགས་འདུ་ཚོགས་ཡོད་དེ་རེད་གནས་ཚུལ་མཐོང་ཐོན་གྱི་འདུག་ཨ་འདི་ཛ་དྲག་ཚོགས་འདུ་ཚོགས་གས་དང་ད་འདི་གང་ལྟར་གལ་སྲིད་ཨི་རན་ལ་ཕར་ད་ཅིག་གཏོར་སྐྱོན་ཞིག་བཏང་དགོས་བྱུང་ཡང་གལ་སྲིད་ཕར་ཨི་རན་ལ་ད་ཅིག་གང་ལྟར་བཙན་འཛུལ་སོགས་ལ་བྱེད་དགོས་བྱུང་ཡོད་ན་འདི་སྐབས་སུ་ག་འདྲ་བྱེད་དགོས་ཡོད་མེད་སྒང་ལ་ད་ཅིག་འཆར་གཞི་བཏིང་ཡང་དེ་ཚོ་སྒང་ལ་ཕར་ཅིག་གྲ་སྒྲིག་བྱེད་ཆེད་དུ་ཨ་ནི་གྲོས་བསྡུར་བྱས་པའི་གནས་ཚུལ་ཐོན་གྱི་འདུག་ཨ་ནི་དེ་ཙམ་མ་ཡིན་པ་བས་དེ་ད་ཨི་ཟི་རལ་ངོས་ནས་ག་ལ་གང་འཚམ་ཐག་གཅོད་བྱས་ཚར། ཚ་ཡོད་པའི་དེ་འདྲ་ད་དེ་ག་ཚོད་བདེན་པ་མེད་ད་གསལ་པོ་མི་འདུག་དེ་ཡིན་ན་དེ་འདྲའི་གནས་ཚུལ་ཐོན་གྱི་འདུག་བ། དཔེར་ན་ཐག་བཅད་དེ་ག་རེ་ཟེར་ད་གལ་སྲིད་ཨ་རི་གི་ངོས་ནས་ཨི་རན་ལ་གཏོར་སྐྱོན་བཏང་བ་ན་དེའི་སྐབས་སུ་ཨི་རན་གྱི་ག་དུས་ན་གང་ལྟར་ད་ཁས་ལེན་དང་པོ་དེ་ཨི་ཟི་རལ་སློག་གི་ལབ་ཀྱི་རེད་བ། འོ་དེ་འདྲ་སོང་ཙང་དེ་ལ་གཞིགས་པའི་ཨི་ཟི་རལ་གྱི་ནས་ཕར་རྒོལ་ལན་ཅིག་ཨི་རན་ལ་སྤྲད་དགོས་རེད། འོ་ད་དེ་ཚོ་གང་འདྲ་སྤྲད་ཀྱི་ཡིན་གང་ལ་ད་ད་ལྟའི་ཆ་ལ་ག་ལ་གང་ས་རྦད་དེ་ད་ང་ཚོ་འཆར་གཞི་ཞིག་ན་རྦད་དེ་ད་འཆར་གཞི་མཐའ་མ་གང་ལ་རྦད་དེ་ད་ཅིག་སླེབས་ཡོད་དེ་འདྲའི་སྐད་ཆ་དེར་གནས་ཚུལ་དེར་ཐོན་གྱི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ད་ལྟའི་ཆ་ལ་ད་གནས་སྟངས་དེ་ཞེ་པོ་ཅིག་གང་ལྟར་ཛ་དྲག་པོ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་དེ་གི་མཉམ་དུ་ད་དུང་དེ་ད་གནས་ཚུལ་ཅིག་ག་རེ་ཐོན་གྱི་འདུག་ལབ་ན། ད་དེ་ཕལ་ཆེར་དེ་རིང་ཡིན་ཡང་མིན་ན་ཁ་སང་ཚེས་6་དང་དེ་རིང་ཚེས་7་གྱི་སོང་ལ་ཨ་ནི་དབྱིན་ཇི་གི་དེ་ད་ཡང་མཁའ་དམག་གི་གནམ་གྲུ་དེ་དག་ནི་ད་ལྟ་ཡུ་རོབ་ཀྱི་རྒྱལ་ཁབ་སའི་པྲ་སི་ནང་ལ་ཡོད་རྒྱུ་དེ་ད་ཅིག་ད་དབྱིན་ཇི་གི་དམག་སྒར་སོགས་ནང་ལ་ཨ་ནི་ཡང་བཏང་གི་ཡོད་དེ་རེད་གནས་ཚུལ་ཐོན་གྱི་འདུག་བ། ཨ་ནི་སའི་པྲ་སི་ལབ་མཁན་དེ་མེ་ཌི་ཊེ་རེ་ནི་ཡན་མཚོ་ནང་ལ་ཡོད་རེད། མེ་ཌི་ཊེ་རེ་ནི་ཡན་མཚོ་དང་ཨི་ཟི་རལ་དང་ད་གང་ལྟར་ཁ་ཆེ་གི་ས་ཁུལ་དེ་ཞེ་པོ་ཉེ་བོ་ཆགས་ཀྱི་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་བཏང་གི་ཡང་ད་དེ་ཨ་རི་ལ་རོགས་པ་བྱས་ཡིན་སྲིད་ཀྱི་རེད། ཡང་མིན་ན་གང་ལྟར་ད་ཨ་རི་དང་དབྱིན་ཇི་དེ་ཁོ་མཐུན་ཕྱོགས་རྒྱལ་ཁབ་ཉེ་བོ་ཞེ་པོ་ཡིན་སོང་ཙང་ཨ་ནི་ཡང་དེའི་དཀྱིལ་མ་ནས་དབྱིན་ཇི་ལ་དཀའ་ངལ་འཕྲད་སྲིད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་སྒང་ལ་ད་ལྟ་ནས་འཆར་གཞི་ཅིག་བཏང་གི་ཡོད་དེ་འདྲའི་རྣམ་པ་དེ་འདྲ་རེད་འདུག་བ། ཨ་ནི་ད་ལྟ་ད་ཨ་རི་དང་དབྱིན་ཇི་དང་ཨི་ཟི་རལ་དེ་འདྲ་བྱས་ཙམ་མ་ཡིན་པ་ཨ་ནི་ཨི་རན་ངོས་ནས་ད་ལྟའི་ཆར་ཡང་གྲ་སྒྲིག་དང་བྱེད་ཀྱི་གནས་ཚུལ་ཐོན་གྱི་འདུག་བ། དཔེར་ན། ན་ནིང་ད་ལྟ་2025སྐབས་སུ་ད་ཅིག་ཨི་ཟི་རལ་དང་ཨི་རན་ཨ་རི་ཁོང་ཚོ་གསུམ་བར་ལ་ཉི་མ་12ཀྱི་དམག་ཞིག་བརྒྱབ་ཡིན་པ། འོ་ད་དེ་དམག་རྒྱག་སྐབས་སུ་དེ་སྐབས་སུ་ཨི་ཟི་རལ་གྱི་ངོས་ནས་ཨ་ནི་ཨི་རན་གྱི་དེ་ད་ཅིག་ཕར་ཐག་རིང་པོ་ལ་ཕུད་ཐུབ་མཁན་དེ་ད་ཅིག་མེ་ཤུགས་འཕུར་མདའ་གཡུག་ས་གི་ལྟེ་གནས་ཡིན་ན་རེད། དེ་འདྲའི་ག་ད་ས་ཆ་གལ་ཆེན་མང་པོ་ཞེ་པོ་ཅིག་ལ་གཏོར་སྐྱོན་བཏང་ཡིན་པ། གཏོར་སྐྱོན་བཏང་པ་ཚོ་ག་ལ་གང་ས་རྦད་དེ་རྩ་མེད་བཟོས་ཡིན་པ། འོ་དེར་སོང་ད་དེ་གི་རྩ་མེད་བཟོས་དེ་ག་ད་གཏོར་སྐྱོན་བཏང་ཚོ་ད་ལྟའི་ཆ་ལ་ཨི་རན་ངོས་ནས་འགོ་ནས་བསྐྱར་གསོ་བྱེད་ཀྱི་ཡོད་པ། འགོ་ནས་བཟོ་གི་ཡོད་དེ་འདྲའི་གནས་ཚུལ་དེ་ཐོན་གྱི་འདུག་བ། ད་དེ་ཤུལ་ལ་ད་དུང་གང་ལྟར་ཨི་རན་ངོས་ནས་ཡང་ད་གྲ་སྒྲིག་ཅིག་བྱེད་ཀྱི་ཡོད་རེད་བ། དཔེར་ན་དེ་འདྲའི་གི་ད་ཅིག་གང་ལྟར་ད་ཅིག་ལྟེ་གནས་དུ་བསྐྱར་གསོ་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་དེ་འདྲ་ཁ་སང་ཚེས་6ཉིན་སོགས་ལ་ཨ་ནི་ཡང་ཨི་རན་ངོས་ནས་དེར་ད་ཅིག་མེ་ཤུགས་འཕུར་མདའ་ཞེད་སྣང་ཚ་བོ་ཅིག་ཨ་ནི་ཕྱི་ལོགས་ལ་བསྟན་འདུག་བ། ད་ལྟ་དེའི་མིང་ལ་ཁོར་སོམ་ག་རེ་ད་ཅིག་བཞི་པ་འདྲ་བོ་ཅིག་ལབ་ཀྱི་འདུག་བ། ཨ་ནི་དེ་བསྟན་ཙམ་མ་ཡིན་པ་དེ་ལ་རྦད་དེ་ནུས་པ་ཞེ་པོ་ཅིག་ཡོད་པའི་དེ་འདྲའི་སྐད་ཆ་ད་ལྟ་ཨི་རན་གསར་བརྗེ་དམག་དཔོན་ཅིག་ནས་བཤད་ཀྱི་འདུག་བ། ད་ལྟ་ལེ་པེ་ནན་གྱི་དེ་རེད། ང་ཚོ་གསར་ཁང་ཞིག་ན་ཁོས་བཤད་ཀྱི་འདུག་ད་དེ་རྦད་དེ་ལ་ཁོ་ཕར་ཐག་རིང་ཡང་ཕེབས་ཙམ་མ་ཡིན་པ་གཏོར་སྐྱོན་བཏང་ཡང་ནུས་པ་ཞེ་པོ་ཡོད་སྐད་ཆ་བཤད་འདུག་ད་དེ་ཤུགས་ལ་ཨི་རན་ངོས་ནས་ད་ལྟའི་ཆར་གྲ་སྒྲིག་ཞེ་པོ་བྱེད་ཀྱི་རྣམ་པ་ཅིག་རེད་འདུག་བ། ཨ་ནི་དེ་ཚོ་ཙམ་མ་ཡིན་པ་འདི་ཁ་སང་ཚེས་དེ་འདྲ་ག་ཟེར་དེ་ཕལ་ཆེར་6ཉིན་སོགས་ལ་ཨ་ནི་ཨ་རི་གི་ངོས་ནས་ད་ཨི་རན་ནང་ལ་ཡོད་རྒྱུ་དེར་ད་ཅིག་ཨ་རིའི་མི་སེར་སོགས་ལ་འགོ་ནས་གང་ལྟར་བས་ད་ཅིག་ཉེན་བརྡ་བཏང་སོང་། ཉེན་བརྡ་ག་རེ་བཏང་སོང་། ད་དེ་གང་ལྟར་ད་ལྟ་ཟེར་ལ་གང་མགྱོགས་མགྱོགས་ཨི་རན་ནི་གང་ལྟར་ད་ས་ཆ་གཞན་པ་ལ་འགྲོ་དགོས་ཡོད་དེ་འདྲའི་ཉེན་བརྡ་དེར་བཏང་འདུག་བ། ད་དེ་ཉེན་བརྡ་བཏང་གས་ན་ད་དེ་དང་པོ་དེ་ལ་ཨི་རན་ནང་ལ་ཨ་ནི་ཨ་རི་གི་གཞུང་ཚབ་དེར་གས་ཡ་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ཕྱིའི་ནང་ཅིག་དཀའ་ངལ་འཕྲད་པ་ན་ཨ་ནི་གང་ལྟར་ཨི་རན་ངོས་ནས་ཨ་རིའི་མི་སེར་དེ་ལག་ཆ་བྱེད་སྲིད་རེད་བ། ཟིན་བྱས་ག་རེ་ཡིན་ན་ད་མི་གཏའ་མར་ཉར་སྲིད་རེད་བ། དེ་ལྟར་སྔོན་མ་དེ་1979གི་ཨི་རན་ནང་ས་ཆ་བྱུང་སྐབས་སུ་དེ་སྐབས་སུ་ཨི་རན་ངོས་ནས་ཨ་རིའི་གཞུང་ཚབ་ཉར་བྱས་ལྕགས་སྲིན་པོ་བཟོས་རེད་བ། འོ་དེ་འདྲ་བོ་བཟོ་ཡག་ཉེན་ཁ་ཡོད་སོང་ཙང་ཨ་ནི་ཨ་རི་ད་ལྟ་ནས་དེ་འདྲའི་ཉེན་བརྡ་བཏང་གནས་ཚུལ་ཐོན་གྱི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་དེ་ཆ་ཨ་རི་གི་ཅིག་ད་ཨི་རན་ལ་ཕར་དྲག་པོའི་གི་ལན་ཅིག་སྤྲད་ཡི་གང་ལྟར་ད་གནས་སྟངས་འདྲ་བོ་ཅིག་རེད་ཤག་ད་ཡིན་ན་དེ་འདྲ་འདྲ་བོ་ཅིག་སྤྲད་ཀྱི་ཡིན་དེ་འདྲ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས། ད་དེ་ཡང་སྤྱིར་བཏང་ད་ལྟའི་ཆར་སྤྱིར་བཏང་ད་ཕྱོགས་མང་པོ་ནས་གང་ལྟར་དཀའ་ངལ་འདི་ད་ཅིག་གྲོས་བསྡུར་ཡིན་ན་རེད། ཡང་མིན་ན་སྐད་ཆ་བཤད་ཐབས་ཤེས་བྱེད་ཀྱི་འདུག་དེ་ཡིན་ན་ཡང་གྲོས་བསྡུར་དང་སྐད་ཆ་བཤད་ཀྱི་ཟེར་ཐུབ་པའི་ཏིག་ཙམ་ཁག་པོ་ཆགས་བསྡད་འདུག་གང་ལྟར་ཨི་རན་ངོས་ནས་ལས་སླ་པོ་དེ་ཁས་ལེན་བྱེད་ཀྱི་མི་འདུག་ད་དེ་ད་སྤྱིར་བཏང་ང་ཚོ་ད་འགྲོ་སྟངས་བལྟས་པ་ན་རྒྱལ་ཁབ་སུ་ཡིན་འདི་ད་ཁས་ལེན་བྱེད་ཁག་པོ་རེད་བ། ད་རྡུལ་ཕྲན་མཚོན་ཆ་སྒང་ལ་ད་ཡིན་འགྲོ། ཡིན་ན་ཡང་ད་གང་ལྟར་ད་ཅིག་མེ་ཤུགས་འཕུར་མདའ་དང་དེ་ཚོའི་རིགས་ཚང་མ་རྩ་མེད་བཟོ་ལ་ད་དེ་ཏག་ཏག་ཞིག་ད་གང་ལྟར་དེ་གང་ལྟར་རྒྱལ་ཁབ་ཅིག་གི་དེ་རེད། ང་ཚོ་ཁ་ལོ་ད་ཅིག་རྒྱལ་ཁབ་ཅིག་སྤོབས་པ་ཡིན་ན་རེད། ཡང་ག་སོ་སོ་གི་ད་རྒྱལ་ཁབ་ཀྱི་སྟོབས་ཤུགས་ཤིག་རེད་བ། དེ་རྦད་དེ་མེད་པ་བཟོ་ན་ད་དེ་ཁྱད་མཚར་པོ་ཆགས་ཀྱི་རེད་བ། ཨ་ནི་དམིགས་སུ་བཀར་བྱས་ཨི་རན་ལབ་མཁན་དེ་ཡང་རྒྱལ་ཁབ་དེ་ཡང་ད་ག་རྒྱལ་ཁབ་ཆུང་ཆུང་དེ་རེད་གས་མ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ལོ་རྒྱུས་ཡོད་རྒྱུ་རྒྱལ་ཁབ་དཔལ་ཡོན་ཡོད་རྒྱུ་གི་རྒྱལ་ཁབ་རེད་བ། ད་ལྟ་པར་ཤི་ཡན་ཨེམ་པ་ཡར་ལབ་ཡི་སྐབས་སུ་ད་ག་ལ་གང་འཚམ་སྟོབས་ཆེ་བོ་རེད་བ། ད་ལྟ་མི་རིགས་སྤོབས་པ་ཡོད་རྒྱུ་རེད་བ། དེ་འདྲ་སོང་ཙང་ནི་གང་ལྟར་ལས་སླ་པོ་ལ་དེ་འདྲའི་ཁོང་ཚོ་ཅིག་མགོ་སྒུར་གི་མ་འོ། དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་དེ་ཁག་པོ་འདྲ་བོ་ཅིག་ཆགས་བྱས། ད་ཡིན་ན་ཡང་ཕྱོགས་གཞན་མ་ཞིག་ལྟ་བ་ན་གང་ལྟར་ད་ལྟའི་ཆ་ལ་ཨ་རི་ངོས་ནས་ཡང་དེ་འདྲའི་ཆ་རྐྱེན་བསྟན་གས་དང་དེ་ཅིག་ཡང་ད་ཨི་རན་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨི་རན་གྱི་གཞུང་ཡིན་ན་ཡང་གང་ལྟར་ད་ཅིག་ཆོས་ལུགས་དབང་ཆ་ཟེར་མཁན་དེ་ཚོ་ཡང་ཁྲིམས་ཐོག་གི་དེ་རེད། གཞུང་དེ་རེད་གས་མ་རེད་བ། ཁོང་ཚོ་ངོས་ནས་དབང་ཆ་བེད་སྤྱོད་ག་ཚོད་ལོགས་ཀ་བྱས་ཡོད་རེད། ཨ་ནི་ཁོང་ཚོ་ངོས་ནས་མི་མང་ལ་མནར་གཅོད་ག་ཚོད་བཏང་མིན་དེ་ང་ཚོ་གསལ་པོ་གསལ་རྐྱང་གོ་ཚིག་རེད་བ། འོ་ད་ཡང་ཕྱོགས་གཞན་མ་གཅིག་ནས་ཡང་ཨ་རི་དེ་ཚོ་ཆ་རྐྱེན་ཚོ་ཡང་མ་འགྲིག་ཡ་གས་མ་རེད། ག་ཚོད་དེ་གཞུང་དེ་ཏག་ཏག་བཟོ་ཡ་ཞུ་བྱེད་ཀྱི་ལ་ཡོད་རེད་བ། ད་དེ་ཡང་དཔེར་ན་ད་ལན་དེ་ད་ཨི་རན་ནང་ལ་མི་མང་ངོ་རྒོལ་རྒྱག་ཡ་སོང་ནང་ལ་ད་ཨི་རན་ཆོས་ལུགས་དབང་ཆ་ཟིན་མཁན་ངོས་ནས་ད་ཅིག་མི་མང་ལ་སྡུག་ཅག་ཞིག་ད་ནི་དེ་ཙམ་མ་མི་མང་བསད་ཀྱི་གྲངས་ཚད་དེ་ད་ཁ་ཤས་ལ་རྦད་དེ་7000སྒང་ལ་བརྒལ་ཡོད་འདུག་ད་དེ་དཔེ་ཚད་ལས་བརྒལ་བ་རེད། ར་ཤི་ཡ་ཡུཀ་རེན་དམག་ནང་ལ་དེ་འདྲའི་ལོ་4དེ་དམག་བརྒྱབ་བསྡད་ན་དེ་འདྲའི་མི་མང་མང་པོ་ཞིག་ད་བསད་ཡོད་ཀྱི་མ་རེད་བ། ད་ག་ལ་གང་འཚམ་ད་བསད་བསྡད་ན་རྦད་དེ་དེ་འདྲའི་སྡེབ་གསོད་ཅིག་བཏང་གི་མ་རེད་བ། དེ་འདྲ་སོང་ཙང་ནི་གང་ལྟར་ད་ལྟ་གི་གཞུང་དེ་ཚད་ལས་བརྒལ་བའི་གང་ལྟར་ད་ རྦད་དེ་གདུག་རྩུབ་ཅིག་རེད་འདུག་འདི་འདྲ་སོང་ཙང་ཕྱོགས་གཅིག་ནས་ད་གང་ལྟར་ད་འགྲིག་གི་ཡོད་བཟོ་འདྲ་རེད་ཅིག་ད་ཡིན་ན་གང་ལྟར་ད་ཨ་རི་གི་དེ་རེད་ད་ཅིག་དྲག་པོའི་ལས་འགུལ་ཅིག་སྤེལ་རྗེས་ཨ་ནི་ཨ་རི་གི་བསམ་པ་ནང་ལྟར་གྱི་ད་གཞུང་འགྱུར་བ་བཏང་ཡིན་ན་རེད། ཡང་མ་གང་ལྟར་ཨ་རི་གི་འཆར་གཞི་དེ་འགྲུབ་ཀྱི་མེད་ཡང་དེ་ང་ཚོ་ད་ལྟ་གསལ་བོ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་གང་ལྟར་ད་དེ་ཚོ་གང་ལྟར་ད་གནས་སྟངས་མང་པོ་ཅིག་ལ་གཞིགས་བྱས་གང་ལྟར་ད་ཅིག་སྐད་ཆ་བཤད་ཐབས་ཤེས་བྱེད་ཀྱི་འདུག་དེ་ད་བྱས་པ་ནང་ལྟར་གྱི་ད་ཅིག་དཀའ་ངལ་སེལ་ཐུབ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་གཉིས་བར་གྱི་ད་ལྟ་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བྱས་ཨ་ནི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་སོགས་ཨ་ནི་ཚང་མ་ཅིག་སྐུ་རོགས་བྱེད་ལ། དེ་བྱས་དེ་མཉམ་ད་དེང་ད་ལྟ་བརྙན་ཐུང་དེ་མཚམས་མ་བཞག་སྔོན་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ཡིན་ལ། ད་དེ་ད་ངའི་བརྙན་ཐུང་ལྟ་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ངའི་ཡུ་ཊུབ་ནང་ལ་ཚོགས་ཞུགས་བྱས་ནི་དེ་ཙམ་མ་ཡིན་པ་བརྙན་ཐུང་དེ་ཕར་ཚུར་གང་མང་མང་བརྒྱུད་སྐུར་བྱས་ཡིན་ནའང་རེད། ཡང་མ་གའུ་ད་ཅིག་མཆན་དང་ཅིག་ག་འདྲ་དགའ་ཐག་ཏུ་སྐྱེ་ཐུབ་ན་ང་ལ་ཕན་ཅིག་ཐོགས་ཐོགས་ཐོར་སོང་ཙང་ཨ་ནི་ཚང་མ་གི་དེ་འདྲ་བྱེད་ཐུབ་པའི་ངས་དེ་ནི་ད་ཅིག་རེ་བ་ཅིག་ཞུ་ཡིན་རོགས། འོ་ལགས་སོ། ད་ངས་དེ་རིང་འདི་ལ་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ།